ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་ཤེས་རབ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཚེས་22ཉིན་པོ་ལན་ཌི་རོག་ལ་བ་གྲོང་ཁྱེར་སྤྱི་ཁྱབ་ཀྱི་གདན་ཞུས་ལྟར་ཡུལ་དེར་ཞབས་སོར་འཁོད་པ་དང་། པོ་ལན་ཌི་མི་མང་ལས་འགུལ་དབུ་བརྙེས་ནས་ལོ་30འཁོར་བའི་དུས་དྲན་གྱི་ཉིན། མང་ཚོགས་ལ་གསུང་བཤད་གནང་རྒྱུ་སོགས་དེར་ཉིན་གཉིས་ཀྱི་མཛད་རིམ་ཡོད་འདུག 2008ཀྱི་ལོར་གོང་ས་མཆོག་ལ་པོ་ལན་ཌི་ཆེས་མཐོའི་ཡུལ་མིའི་ཕྱག་འཁྱེར་འབུལ་ཡོད་པ་དང་། ད་ལོ་པོ་ལན་ཌི་ལ་ཕེབས་ཐེངས་ལྔ་པ་དེ་ཡིན་པ་རེད། དེའི་གོང་དུ་ཚེས་21གི་ཉིན་འཇར་མ་ནི་ནང་ཕེབས་སྐབས། 2010གི་ལོའི་ཡོ་རོབ་ཀྱི་ཞུམ་པ་མེད་ཅིང་གུས་བཀུར་ཡོད་པའི་གཟེངས་རྟགས་དེ་ཡང་ཁོང་ལ་ཕུལ་ཡོད་པ་རེད། དེ་སྔོན་གཟེངས་རྟགས་དེ་ཐོབ་མྱོང་མཁན་མི་གསུམ་ཡོད་པ་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཀོ་ཧྥི་ཨ་ནན་དང་། འཇར་མན་གྱི་ལས་ཐོག་སྲིད་བློན་ལྕམ་ཨང་གུ་ལ་མར་ཁེལ་དང་། ཨི་ཟི་རལ་གྱི་སྲིད་འཛིན་ཞི་མོན་ཕུ་སི་བཅས་ཡིན་འདུག། རྡ་ཤོད་བོད་ཁྱིམ་སློབ་གྲྭ་ནང་གློ་བུར་དུ་ཤར་ཉིན་ལྟར་12:30ཉིན་སྟབས་མི་ལེགས་པར་འཛིན་གྲྭ་དགུ་པ་ཡི་སློབ་མ་རང་ལོ་17ཡིན་པ་ལྷོ་ཕྱོགས་སྦེལ་ཀོབ་ནས་ཡིན་པའི་བུ་བསྟན་འཛིན་དབྱངས་གསལ་ཚེས་20ཉིན་གྱི་དགོང་མོ་འདས་གྲོངས་སུ་སོང་ཡོད་འདུག། སྒོ་ང་རྙིང་པ་དང་ཡང་ན་ཆུ་ཡིས་ཕྱིན་པ་གང་ལྟར་ཡང་ཐེངས་འདི་ལ་ཟས་དུག་ལྟ་བུའི་སློབ་ཕྲུག་300ལྷག་ཅིག་ཤ་ཉེ་ཕོག་ནས་རྡ་ས་བདེ་ལེགས་སྨན་ཁང་དུ་མྱུར་སྐྱོབ་བྱས་ཡོད་པ་དང་། གྲོད་ཁོག་ཤུགས་ཆེན་པོ་བཤལ་ཚེ་ལུས་ཀྱི་ཆུ་ཚང་མ་རྫོགས་འགྲོ་བ་དང་། ཆུ་རྫོགས་ཏེ་དུས་ལྟར་ལ་ནད་བཅོས་མ་ཐུབ་པ་དང་། ཆུ་གཏོང་མ་ཐུབ་ན་འཆི་རྒྱུ་ཡི་ཉེན་ཁ་ཡང་ཡོད་ཀྱང་། སློབ་ཕྲུག་རྣམས་དུས་ལྟར་སྨན་ཁང་དུ་འབྱོར་ཐུབ་པ་དང་། སྨན་ཁང་ནས་ཛ་དྲག་གི་མྱུར་སྐྱོབ་བྱས་སྟབས་གོང་ཞུས་སློབ་ཕྲུག་ཅིག་འདས་གྲོངས་སོང་བ་ཕུད། ད་ཆ་ཉེན་ཁ་ལས་རྩ་བའི་ཆ་ནས་གྲོལ་ཡོད་སྐོར་སྨན་པ་ཡིས་འགྲེལ་བརྗོད་བྱས་འདུག། ཉེ་སྔོན་བོད་ཀྱི་གླུ་བ་ན་གཞོན་སྟོད་ལུང་བ་པ་སངས་ཚེ་རིང་ནས་གོང་ས་མཆོག་ལ་བསྟོད་པའི་གླུ་གཞས་ཁོ་ཐག་ཅིག་བཏོན་ནས་ཉི་མ་ཁ་ཤས་ལས་མ་འགོར་གོང་། རྒྱ་ནག་གཞུང་གིས་གླུ་གཞས་ཁོ་ཐག་ཚང་མ་ཕྱིར་བསྡུ་བྱས་པ་དང་། པ་སངས་ཚེ་རིང་འཛིན་བཟུང་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། པ་སངས་ཚེ་རིང་གི་གླུ་ཚིག་ནང་། རི་དེ་སྐལ་བཟང་རི་རེད། མེ་ཏོག་སྐལ་བཟང་མེ་ཏོག། སྐྱབས་མགོན་ཡིད་བཞིན་ནོར་བུ། མེ་ཏོག་ནང་ནས་འཁྲུངས་བྱུང་། མེ་ཏོག་པད་མ་དང་ལྡན། གསེར་གྱི་མེ་ཏོག་བསམ་བྱུང་། མེ་ཏོག་ཡུན་རིང་གནས་པའི་བཀྲ་ཤིས་སྨོན་ལམ་ཞུས་ཡོད་ཟེར་བ་སོགས་ཡིན་པ་རེད། པ་སངས་ཚེ་རིང་ད་བར་ཉེན་རྟོག་པས་འཛིན་བཟུང་བྱེད་ཐུབ་ཡོད་མེད་གསལ་ཁ་མེད་ཀྱང་། ཁོང་གི་གླུ་གཞས་ཁོ་ཐག་དེ་ཚོ་ལ་སྐད་གྲགས་ཆེན་པོ་ཆགས་ནས་བོད་མི་ཚོས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་འདུག། སྟོད་གངས་རིན་པོ་ཆེའི་ཕྱོགས་སུ་རྒྱ་གར་ནས་གཉེན་སྒྲིག་འགྲོ་མི་ཚོ་རྒྱ་གཞུང་གིས་དཀའ་ངལ་སྤྲོད་ཀྱི་ཡོད་པ་རྒྱ་གར་གྱི་ར་ཇི་སི་ཐན་ཡི་གྲོས་ཚོགས་འཐུས་མི་མོ་ཧ་མད་གུབ་ཏ་ཡིས་རྒྱ་གར་གྱི་སྲིད་བློན་མཆོག་ལ་སྙན་སེང་ཞུ་རྒྱུ་རེད་འདུག། ལོ་ན་55སོན་པའི་BJPའི་གྲོས་ཚོགས་འཐུས་མི་གུབ་ཏ་དང་ཁོང་གི་བཟའ་ཟླ་ཉི་མ་ལགས་གཙོས་པའི་གནས་སྐོར་བ་མི་གྲངས་20ཙམ་ནས་ཕྱི་ཟླ་9པ་གི་ཚེས་7ཉིན་བོད་ནང་གི་གནས་མཆོག་མཚོ་མ་ཕམ་དང་གངས་རིན་པོ་ཆེ་ལ་གཉེན་མཇལ་ཕེབས་པའི་ཕྱིར་ལོག་གི་སྐབས་སུ། གནམ་གཤིས་གྲང་ངར་ཆེན་པོ་དང་ས་མཐོ་ཡི་གནས་བབ་ལ་བརྟེན་ས་མཚམས་ཀྱི་ལམ་བར་ལ་ལྷག་ནས་མི་དྲུག་ཚབས་ཆེན་ནད་པ་ཆགས་ཡོད་པ། རྒྱ་གཞུང་གིས་གནས་མཇལ་བ་ནད་པ་ཚོ་ལ་དགོས་ངེས་ཀྱི་སྨན་གྱི་མཐུན་འགྱུར་སྤྲོད་རྒྱུ་ཚབ་ལ། མི་དེ་དག་ལ་ཐོངས་མཆན་ལམ་ཡིག་སྐོར་འཐུས་མེད་ཀྱི་སྤྱི་བདེ་ཁང་ལ་བཀག་ཉར་གྱིས་ཅ་ལག་སྔོག་བཤེར་དང་རྣམ་འགྱུར་སྡུག་པོ་སྟོན་པ་སོགས་བྱེད་འདུག། ང་ཚོ་གནས་མཇལ་བ་ཚོ་ཡིས་རྒྱ་མིའི་དགྲ་བོ་ཞིག་ལ་ངོས་འཛིན་བྱེད་རྒྱུ་མེད། རྒྱ་ནག་གི་ཐོངས་མཆན་ལམ་ཡིག་སྤྲོད་ཕྱོགས་ཀྱི་ཐོག་གུ་ཡངས་དགོས་ཀྱི་འདུག་ཅེས་ར་ཇི་སི་ཐན་ཡི་མངའ་སྡེའི་གྲོས་ཚོགས་འཐུས་མི་གུབ་ཏ་ལགས་ཀྱིས་བརྗོད་ཡོད་པ་དང་། ཡང་ཁོང་དང་གནས་སྐོར་བ་གཞན་འགར་མཐར་བལ་ཡུལ་ནས་ཐིམ་ཕུ་གནམ་གྲུ་གི་བརྒྱུད་ནས་མྱུར་སྐྱོབ་བྱས་འདུག། ཁ་སང་ཚེས་21གི་ཉིན་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་ནེའུ་ཡོག་ཏུ་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དུ་ཕེབས་པ་དང་བསྟུན། བོད་རང་དབང་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ། ཕྱི་རྒྱལ་བ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག། དེ་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་ཁག་ཅིག་བཅས་ནས་ཝུན་ཅཱ་པའོ་མཚན་མོ་སྡོད་སའི་མགྲོན་ཁང་དང་ཉིན་མོ་ཚོགས་སའི་ཚོགས་ཁང་གི་སོ་སོའི་མདུན་ངོ་རྒོལ་རིམ་པ་ཞིག་བྱས་དང་བྱེད་ཀྱི་ཡོད་པ་རེད། ད་རེས་ཀྱི་ལྷན་ཚོགས་དེར་རྒྱལ་ཁབ་199གྲངས་ཤིག་གི་དཔོན་རིགས་འཛོམས་ཡོད་པ་ནི། རྒྱ་ནག་གི་དཔོན་རིགས་ལ་ངོ་རྒོལ་བྱེད་མཁན་མང་ཤོས་དེ་ཆགས་ཡོད་པ་དང་། དེ་ནི་འཛམ་གླིང་ནང་དཀའ་རྙོག་གང་དུ་མང་བ་ཡོད་པ་དེ་གསལ་པོ་ཆགས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྒྱ་ནག་གི་ཉ་འཛིན་གྲུ་གཟིངས་ཀྱི་གྲུ་དཔོན་ཞིག་ད་དུང་ཡང་ཉི་ཧོང་གིས་བཀག་ཉར་བྱེད་བཞིན་པ་དེ་འཕྲལ་དུ་མ་མངགས་པ་ཡིན་ན། རྒྱ་ནག་གིས་རྒོལ་ལན་སྤྲོད་རྒྱུ་ཡིན་ཅེས་སྲིད་བློན་ཝུན་ཅཱ་པའོ་ཡིས་གཟའ་མིག་དམར་ཉིན་གྱི་དགོང་མོ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕྱི་སྡོད་རྒྱ་རིགས་ཚོ་ལ་གཏམ་བཤད་ཀྱི་སྐབས་སུ་སྡིགས་ར་ཏུ་བཀོད་ཡོད་པ་རེད། ཡང་ཁོང་གིས་གནས་ཚུལ་གྱི་འགན་ཆ་ཚང་ཉི་ཧོང་ལ་ཡོད་པ་དང་། དེའི་མཇུག་འབྲས་ཀྱི་འགན་ཡང་ཉི་ཧོང་གིས་འཁུར་དགོས་པ་རེད་ཅེས་ཤར་རྒྱ་ནག་རྒྱ་མཚོ་ཡི་རྩོད་གླེང་ཅན་གྱི་གླིང་ཕྲན་དང་གྲུ་གཟིངས་གདོང་ཐུག་གི་དོན་རྐྱེན་འབྱུང་རྩ་དེ་ཉི་ཧོང་ལ་ཁག་དཀྲི་བྱས་ཡོད་པ་རེད། རྒྱ་ནག་གི་མཐོ་རིམ་དཔོན་པོ་ཞིག་གིས་དོན་རྐྱེན་དེ་ཐོག་གླེང་བ་དང་པོ་དེ་ཡིན་པ་མ་ཟད། རྒྱ་ནག་དང་ཉི་ཧོང་བར་གྱི་ཕྱི་འབྲེལ་འབྲེལ་ལམ་མཚམས་འཇོག་དང་། ད་ཐེངས་སྲིད་བློན་ཝུན་ཅཱ་པོ་ཡིས་ཉི་ཧོང་གི་སྲིད་བློན་དང་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་གྱི་སྐབས་སུ་ཡང་ད་ལྟ་ཡི་སྐབས་སུ་ཁོར་ཡུག་ཡག་པོ་མེད་པ་ལ་བརྟེན་མཇལ་འཕྲད་བྱེད་རྒྱུ་ཡིན་ལེ་མི་འགི། དགུ་པའི་ཚེས་29ཉིན་ཉི་ཧོང་གི་ཁྲིམས་ཁང་གིས་ད་ལྟ་བཀག་ཉར་འོག་ཡོད་པའི་རྒྱ་མི་ཡི་གྲུ་དཔོན་ལ་ཁྲིམས་བཤེར་བྱེད་རྒྱུ་ཡིན་མིན་གྱི་ཐོག་ལ་ཐག་གཅོད་གནང་རྒྱུ་ཡིན་པ་རེད། དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།